ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། གངས་དཀར་མེ་ཏོག་གི་བརྙན་ཐུང་གླིང་ལ་དགའ་བསུ་ཞུ་གི་ཡོད། མི་ཚེ་ནང་གི་ཆེས་སྤྱིར་བཏང་གི་ཉི་མ་གཅིག་ཞེས་པའི་ལེའུ་དེ་སྤྲོ་བོ་གནང་གོ། དེ་སྔོན་ལ་ཡང་རྡ་རམ་ས་ལ་ལ་ཉི་མ་རྟག་པར་ཆར་པ་དང་སྨུག་པ་འཐིབས། ད་གནམ་ཞེ་དྲག་དྭངས་རུ་ཕྱིན་ཤག་དེ་ང་རང་སྤུ་གུ་སྐྱེས་ཚར་རྗེས་ལ་ཡང་གང་འཚམ་ནས་དཔེ་ལེ་ལོ་ཆགས་རྗེས་རྟག་པར་ཞོགས་གཉིད་རྒྱག་ཡས་ཀྱི་གཤིས་ཀ་ངན་པ་ཞིག་སྦྱར་ཤག་ཨ་ནི་ད་ཉི་མ་ཁ་ཤས་ཅིག་གི་སྔོན་ནས་ཆ་ཅན་ཨ་ནི་ཏོག་ཙམ་སྔ་པོ་ལངས། དེ་ནས་ཕྱི་ལོགས་ལ་འགྲོ་ཡས་ཀྱི་འདུག་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་དེ་རིང་རི་མོ་ཅིག་བྲིས་ཀྱི་ཡིན་འདུག་སྔོན་ལ་མཇུག་མ་སྐྱེལ་བའི་རི་མོ་ཁ་ཤས་ཤིག་ནང་ནས་ད་ལྟ་དེ་དཀོན་མཆོག་དཔལ་ལྡན་ལ་ང་གཉིས་པའི་སྐད་ཆ་རེད། ནས་དེ་རིང་རི་མོ་དེ་བྲིས་ཀྱི་མེད། དེ་རིང་བྲིས་ཡ་དེ་འཆམ་འཁྲབ་བཞིན་པའི་གྲྭ་ཆུང་གཉིས་དེ་གའི་བྲིས་ཡ་ཡིན། དང་པོ་ནས་ཡོད་པའི་རི་མོ་ཨ་མ་དེ་དེ་ཙམ་གྱི་གསལ་པོ་མེད་དུས། ཨ་ནི་ཐིག་དེ་ཚོ་ཏིས་གསལ་རུ་བཏང་། དེ་ནས་ནམ་རྒྱུན་ནས་ནང་ལ་རི་མོ་བྲིས་བྱས་བསྡད་དུས། སྐབས་རེ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས། སྐབས་རེ་སངས་རྒྱས་མཉན་པ་རིན་པོ་ཆེ་གི་གསུང་ཆོས། སྐབས་རེ་བཀའ་སློབ་དེ་འདྲ་ཉན་བྱས་འདུག་བྲིས་ཀྱི་ཡོད། དེ་རིང་ཞར་དང་ཞོར་ལ་ཡང་ལྷན་རྒྱས་རྣམ་པ་ལོ་ལ་ཡང་ང་དྲ་ཚིགས་ཡག་པོ་ཞེ་པོ་ཅིག་ངོ་སྤྲོད་ཞུ་ཡ་ཡོད། ཁ་པར་དང་ཨའི་པེཌ་ཀུ་ཤུ་རྟགས་ཅན་ཡིན་ན་དེ་ཕབ་ལེན་བྱས་འདུག Wisdom Podcast ཟེར་བྱས་བྱས་ཁོ་རང་ལོགས་སུ་ཕབ་ལེན་བྱས་ཡོད་རེད། ཨ་ནི་གལ་སྲིད་ཀུ་ཤུ་རྟགས་ཅན་མེད་པ་རེད་ཡིན་ནའི་Google ནང་ལོགས་ལ་Wisdom Podcast ཞེས་བྲིས་པ་དང་ལམ་སང་ཐོན་ཡོང་གི་རེད། འདི་ནང་ལོགས་ལ་ཡང་དབྱིན་སྐད་ཀྱི་ཐོག་ནས་བཀའ་མོལ་གནང་མཁན་ཆོས་བརྒྱུད་རིས་མེད་ཀྱི་བླ་ཆེན་ཁག་རེད། ཨ་ནི་ཕྱི་རྒྱལ་ཁག་ནས་ཡང་ཅིག་ནང་ཆོས་ཀྱི་ཐོག་ལ་ཡང་མཁས་པ་ཡིན་བསྡད་མཁན་ཡུན་རིང་པོ་ནང་ཆོས་ལ་ཉམས་ལེན་གནང་མཁན་གྱི་མི་སྣ་དེ་འདྲ་གདན་འདྲེན་ཞུས་བྱས་ཁོང་ཚོ་མཉམ་དུ་ལ་བཀའ་མོལ་གནང་རྒྱུ་གི་ལེའུ་ཧང་སང་ཡག་པོ་དེ་འདྲ་ཉན་འདུག་ད་ལྟ་ངས་ལྟ་བཞིན་པ་དེ་ཡང་Wisdom Podcast མ་རེད། YouTube རང་ནས་ལྟ་གི་ཡོད། པ་ཚོ་གིས་ང་ཡག་པོ་ཤ་སྟག་ལྟ་གི་འདུག་དཔེ་ཡག་པོ་འདུག་མ་བསམ་པ་འདུག་སྐབས་རེ་ཡང་རི་མོ་བྲིས་དུས་སྐབས་ལ་ངས་ལྟ་ཡོད་ན་མེད་ན་དེ་འདི་རེད་ད། नमस्कार, आदाब। Learn heaven's Arabic, apply them, or create by them. ནི་བ་རུ་བ་རུ་ལ་ངའི་བུ་ཆུང་ངའི་སྙིང་གི་ཚིལ་ལུ་ལ་ཡ་དུས་ཚོད་སྟོན་དགོས་དུས། ཨ་ནི་ཅིག་དཔེ་ཀློག་རྒྱག་ཡ་གི་འབད་བརྩོན་འདྲ་ཅིག་བྱས་པའི་ཁུལ་ཡིན། ད་རྟག་པར་མ་རེད་ད་ཡང་གོང་དུ་ལབ་པ་ནང་བཞིན་དུ། ང་རང་ལ་ཆ་མཚོན་པ་ར་བྱས་ན་ང་རང་ཆུང་ཆུང་ཡིན་པའི་སྐབས་སུ་ཨ་མ་ལགས་ཀྱིས་དགོང་དག་རྟག་པར་མ་ཉལ་གོང་ལ་ཡ་དཔེ་ཀློག་བརྒྱབ་བྱས་ང་གཉིད་ཁུག་འགྲོ་གི་ཡོད། ཨ་ནི་ད་ལྟ་ཡིན་པ་ཡིན་ནའི་ང་རང་ཅིག་བུ་ཆུང་གི་འགྲམ་ལ་ཡ་དཔེ་ཀློག་བརྒྱབ་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡ་ཁོ་རང་དཔེ་ཀློག་རྒྱག་མཁན་ཅིག་ཆགས་ཡ་གི་འདུག་ཟེར་རེ་བ་བྱེད་ཀྱི་ཡོད། ཨ་ནི་འདས་ཟིན་པའི་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ཡ་ཨ་ནི་བུ་ཆུང་ལ་འོ་མ་སྤྲད་དེ་འདྲ་མར་ཉལ་བྱེད་དུས་ག་ལ། ཉི་མ་ཁ་ཤས་ཅིག་ནང་ལོགས་ལ་ཡ་དེ་མེ་ཏོག་དང་རྨི་ལམ་ཞེས་པའི་ཨ་ནི་སྒྲུང་དེབ་དེ་ཀློག་ཚར་སོང་། ཨ་ནི་སྒྲུང་དེབ་དེའི་བརྗོད་བྱ་དེ་བོད་ལ་ཡ་གྲོང་གསེབ་ཁུལ་གྱི་བུ་མོ་གྲོང་ཁྱེར་ཆེན་པོ་ལྷ་ས་ལ་ཡ་སླེབས་དུས། ཨ་ནི་ཅིག་འཚོ་བ་ལ་དཀའ་ལས་འཕྲད་བྱས་ཨ་ནི་ལམ་ལོག་པ་ལམ་ནོར་འཁྱོག་ལ་འགྲོ་རྒྱུ་གི་སྐོར་ལ་རེད་ཤག་ཨ་ནི་བྲིས་སྟངས་དེ་དཔེ་ཡག་པོ་བྲིས་གནང་འདུག་ཅིག་ཀློག་ཡ་འགོ་བཙུགས་ན་ངའི་བློ་ཡིན་པ། མཚམས་བཞག་མ་ཐུབ་ཡ་དེ་འདྲ་ཞིག་བྲིས་ཤག་དངོས་གནས་ཡག་པོ་དཔེ་འདུག་མེ་ཏོག་དང་རྨི་ལམ་དེ་རིང་ཀློག་ཚར་སོང་། ཨ་ནི་དེ་སྔོན་ལ་མཇུག་སྐྱེལ་རྒྱུ་ལྷག་པའི་ད་ལྟ་མི་འགྱུར་རིན་པོ་ཆེ་གི་དེབ། Love with the World ཟེར་བ་དེ་ནི་སྐྱེལ་ཡ་ལྷག་བསྡད་པ་དེ་ཡང་ཀློག་ཡ་འགོ་བཙུགས་ཡིན། ཨ་ནི་ལྷན་རྒྱས་རྣམ་པ་དབྱིན་སྐད་ཀྱི་ཐོག་ནས་དཔེ་ཀློག་གནང་མཁན་ཡིན་པ་ཡིན་ན་In Love with the World ཟེར་བའི་དེབ་དེ་དངོས་གནས་དཔེ་ཡག་པོ་འདུག་མི་ཚེ་ནང་ལོགས་ལ་ཡ་ངེས་པར་དུ་ཡ་དཔེ་ཀློག་རྒྱག་དགོས་ཡ་གི་དེབ་ཅིག་རེད་ཤག་ད་ལྟ་ཡིན་པ་ཡིན་ན་ང་དེབ་ཕྱེད་ཀ་མ་གཏོགས་ཀློག་མེད། ཡིན་ནའི་ད་ལྟ་ནས་ངས་དེབ་ག་ཤོད་ཅིག་ཆགས་ཚར་ཤག་ནང་གི་ཁ་ལག་ཡག་ཤོས་རེད་ཟ་ཁང་ལས་ད། ད་ང་ཚོ་པཱ་ལགས་ཨ་མ་ལགས་ཀྱི་ཕྱག་ལས་གནང་ས་ལ་འགྲོ་གི་ཡིན་འདུག་ཝེ། འགྲོ། མི་གཅིག་དགའ་བོ་བྱུང་ཤག་ འགྲོ་ཡ་རེད། ང་ཚོ་འགྲོ་ཡ་རེད་ཀྱི་པཱ་ལགས། དཔེ་མཛོད་ནས་མར་སྒམ་རུ་ཕྱོགས་ལ་འགྲོ་ཡ་རེད། དེ་ནས་ཆུང་དགོན་པ་བྱས། ཡ། ལག་རྩེད་སྤོ་ལོ་རྩེ་ས་གི་ཐང་ལ་སླེབས་འགྲོ་བྱེད་ཀྱི་འདུག་དེ་སླེབས་སོང་། གནས་ཆུང་མགྲོན་ཁང་ལ་སླེབས་སོང་། གནས་ཆུང་མགྲོན་ཁང་རྙིང་པ། ད་རྡོ་ར་ཇ་ཁང་ལ་སླེབས་སོང་། རྡོ་ར་སླེབས་སོང་། ད་ཀེ་ཤིན་ཀེ་རི་ཞེས་བྱའི་ཚོང་ཁང་ཆེན་པོ་ཞིག་འདུག་དེ་ནས་མར་ཐུར་ལ་འགྲོ་ཡ་རེད། དེ་ཨུ་དུམ་ཝ་ར། Traditional Thangka School། ཨུ་དུམ་ཝ་ར་སྲོལ་རྒྱུན་མི་རིགས་ཐང་གའི་སྒྱུ་རྩལ་གླིང་ལ་ཡང་དགའ་བསུ་ཡོད། ཨུ་དུམ་ཝ་ར་བྱེད་དུས་བོད་དང་རྒྱ་གར་གྱི་ལུགས་སྲོལ་ལ་ཡ་ཅིག་མེ་ཏོག་ཁྱད་པར་ཅན་ཅིག་གི་མིང་རེད། ཨུ་དུམ་ཝ་ར་བྱེད་དུས། ཨ་ནི་བཤད་སྲོལ་ལ་ཡ་མེ་ཏོག་འདི་ཞལ་དཀོན་པོ་ཞེ་པོ་ཅིག་ཨ་ནི་ཞལ་གྱི་དུས་ཚོད་དེ་ཡང་ཨ་ནི་ང་ཚོའི་འཇིག་རྟེན་གྱི་ཁམས་ལ་ཡ་ཨ་ནི་སྤྲུལ་པའི་སངས་རྒྱས་བྱོན་པ་དང་། ཨ་ནི་སངས་རྒྱས་པ་དང་མྱ་ངན་ལས་འདས་པའི་སྐབས་སུ་མ་གཏོགས་ཁ་ཞིག་མེད་པ་སོང་ཙང་། ཨ་ནི་འཇིག་རྟེན་ཁམས་འདི་ལ་ཡ་ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱོན་པ་དེ་མཚོན་གྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་བྱོན་པ་མཚོན་གྱི་ཡོད་རེད་ལ། སངས་རྒྱས་བཅོམ་ལྡན་འདས་ང་ཚོ་འཇིག་རྟེན་ཁམས་ལ་ཡ་བྱོན་པ་དེ་དཔེ་དཀོན་པོ་ཡིན་པ་དེ་མཚོན་གྱི་ཡོད་རེད། ཨ་ནི་ཐང་གའི་གི་ངོ་བོ་དེ་ཡང་ཨ་ནི་སངས་རྒྱས་ང་ཚོ་འཇིག་རྟེན་ཁམས་འདི་ལ་བྱོན་པའི་གི་མཚོན་དོན་ཅིག་ཡིན་དུས། ཨ་ནི་དེ་གི་མཚོན་དོན་ལ་ཡང་ཨ་ནི་ཨུ་དུམ་ཝ་ར་སྲོལ་རྒྱུན་ཐང་གའི་སྒྱུ་རྩལ་གླིང་། དེ་ད་ལྟ་པཱ་ལགས་ཀྱིས་གསར་དུ་བཞེངས་བཞིན་པའི་ཐང་ག་རེད། གཞུང་སྐད་གྲགས་ཅན་སྤྱོད་འཇུག་གི་རྩོམ་པ་པོ་བྱང་ཆུབ་སེམས་དཔའ་ཞི་བ་ལྷ་གི་ཐང་ག་རེད། ཡིན་མ་ཡིན་ནའི་ད་དེ་རིང་སེམས་པ་སྐྱོ་དགོས་ཅིག་ལ་པཱ་ལགས་བཞུགས་མེད་དུས་ཨ་ནི་ཐང་ག་འདིའི་སྐོར་ལ་སྐད་ཆ་བཤད་ཡང་ཐེངས་གཞུག་མ་ཅིག་ལ་ཡིན་ད། པཱ་ལགས་དང་ད་ལྟ་དགེ་ཕྲུག་ཅིག་དེ་སླེབས་སོང་། आप यहाँ नहीं रहा। वो थक गया। नीचे बारिश लगता है, स्टार्ट हो गया फोन। सच में? नहीं, वो बड़ा। ཁོ་ང་ལ་བསྟན་ད། དེ་བྱ་བྱིའུ་དེ་གཉིས་ལ་ལྟོས་དང་། ག་འདྲ་བརྩེ་བ་ཆེན་བསྡད་ཤག་ཁོ་ཚོ་ངའི་ཡུལ་ལྗོངས་ལ་ལྟ་གི་ཡོད་འདྲ། རྡ་རམ་ས་ལའི་ཀི་རི་ཀེ་ཊི་རྩེ་ས། སློབ་གྲྭ་འདིའི་རྒན་དམ་པ་རྒན་སངས་རྒྱས་ཤིག་ལ། པཱ་ལགས་ཀྱིས་ཉེ་ཆར་བཞེངས་ཟིན་པའི་ཨ་ནི་སྤྱན་རས་གཟིགས་ཀྱི་སྐུ་ཐང་། སྤྱན་རས་གཟིགས། སྤྱན་རས། དུས་གསུམ་སངས་རྒྱས་ཀྱི་སྙིང་རྗེ་རང་གཟུགས་བོད་ཀྱི་ལྷ་སྐལ་འཕགས་པ་སྤྱན་རས་གཟིགས། ནི་ཁ་པར་གྱི་གློག་རྫོགས་པ་སོང་ཙང་ད་པཱ་ལགས་ཨ་མ་ལགས་ཀྱི་ཕྱག་ལས་གནང་ས་ལ་ལྟ་སྐོར་ལ་ཕྱིན་པའི་སྐོར་ད་ག་རང་ཡིན། ཨ་ནི་ངའི་བཙུན་ཆུང་གཉིས་ཀྱི་རི་མོའི་གྲུབ་འབྲས་དེ་འདྲ་ཅིག་ཡིན། ཨ་ནི་མི་མང་པོ་ཅིག་གིས་ད་རི་མོ་བྲིས་པ་དེ་པར་རྒྱག་དུས་རི་མོ་བྲིས་པ་དེ་སྟབས་བདེ་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད་རེད་དེ། ད་ཡིན་པ་ཡིན་ནའི་དེ་འདྲ་རྩ་བ་ཉིད་ནས་མ་རེད་ཞུ་ཡ་ཡིན། ཨ་ནི་འདི་ཕྱི་དྲོ་བོད་ཀྱི་དཔེ་མཛོད་ཁང་འཁྲིས་ལ་ཡ་མི་དེ་ཚོ་སྐོར་ར་རྒྱབ། ཕྲུ་གུ་དེ་ཚོ་རྩེད་མོ་རྩེ་བྱས་པའི་རྣམ་པ་རེད། དཔེ་མཛོད་ཀྱི་ཟ་ཁང་ནས་ཡ་དགོང་དག་ཞོག་ཁོག་མོག་མོག་ཞིམ་པོ་ཞེ་པོ་རག་འདུག་དངོས་གནས་ མི་ཚེ་གི་སྣུམ་དང་འདྲ་ཡོད་དེ་ཞིམ་པོ་ཞུ་འདུག་དངོས་གནས། ཞིམ་དྲགས་བྱས་ཅ་ལག་དེ་མེ་རྒྱུ་མ་བཏང་ཟིན་ད། ལག་པ་མྱུར་མ་དཔའ་མོ་རེད་ད། མྱུར་མ་དཔའ་མོ། ལག་པ་ལག་པ། ད་ཁོ་ལྟ་དེ་ད་ཁོ་ཟ་ཉན་འགྲོ་ཞིག་མིན་ཚེ། རྗེས་མ་ཟ་ལོ་ཀུ་ཅོ། ད་ལོ་ཞོག་ཁོག་གྲུ་བཞི་བྱ་གི་འདུག་ལོ། ཡང་ཉི་མ་གཅིག་ཁོ་གི་ཨ་ཅག་ཅིག་གྲོངས་འདུག་ད་ལ། ཨོཾ་མ་ཎི་པདྨེ། ད་ཉི་མ་གཅིག་ལ་ད་ཁྱོད་རང་རེད་ལ། ད་ཁྱོད་རང་གྲོངས་རེད་ཟེར། ད་བཏང་སྐྱོར་རོགས། ད་ ག་ཅི་ལ་མ་མེད་ལ། ད་ག་ཚོད་ཉི་མ་ལ་གི་ཡོད་ལ། ད་ཁྱོད་རང་ཉན་གི་མི་འདུག་ལ། ད་སོ་སོ་ལ་བབ་གི་མེད་པའི་བཟོ་འདྲ་ཞིག་བསམ་བློ་བཏང་དགོས་རེད། ཕར་ཕྱོགས་དེ་ལ་དེ་ལ། ད་དེ་འོ་དེ་ཚང་མ་ད་ཧིན་རེད་བ། ཨོ་རེད། ད་ཤི་གི་འདུག་ད་དེ་རེད་བ། ཤི་ཡས་ཁ་ཚ་དེ་ལེན་ན་ལབ་དགོས་ཡས་སྐད་ཆ་མ་རེད་བ་ཡ། ད་སླེབས་ན་ཁོས་ལབ་རོགས། ད་འགྲོ་ད་ཞིག་འོ་ཟེར་ན་ད་རོགས། ད་ཐང་རུ་ཉན་ནས་ཕ་གའི་ཅིག་འདུག་ན་ཁྱེད་རང་ཡོང་ལེ་རེད་ལབ་གི་ཡོད་རོགས། ད་ཡིན་རྒྱུ། ཨོ་དེ། སྔ་མ་སྤུ་གུ་མ་སྐྱེས་སྔོན་ལ་ངའི་སྤུ་གུ་སྐྱེས་དེ་དཔེ་རྙོག་དྲ་ཆེན་པོ་རེད་དྲན་གྱི་ཡོད་ར། ཡིན་པ་ཡིན་ནའི་སྤུ་གུ་གཅིག་སོ་སོའི་ལག་པ་ལ་སླེབས་དུས་ཨ་ནི་སྤུ་གུ་དེའི་གཡས་ལ་ཡང་མི་ཚང་མ་དཔེ་སྐྱིད་པོ་བཟོ་གི་འདུག་ང་རི་ལ་ཁྲིད་ནས་རྒྱུག་ལབ་ལོ། ཨེ། ད་ཁོ་མགོ་འཐོམས། གཉིད་ཁུག་ཡ་ཡིན་པས། གཉིད་ཁུག་གི་ད། ངའི་ལག་པ་ལེན་གཉིད་ཁུག་ཡ་ཡིན་པས། གཉིད་ཁུག་མི་འདུག་ལ། དེ་རིང་དགོང་མོ་ང་རང་ཁང་པ་ཕ་ཆུ་དེ་བསྡད་དུས་ནི་པཱ་ལགས་ཀྱི་ཐབ་ཚང་ནང་ནས་ཅིག་དྲི་བ་དྲིས་ལན་འདྲ་བོ་ཅིག་བལྟ་བསྡད་འདུག་ར། ནི་བཅར་འདྲི་བྱེད་སའི་གི་མི་དེ་བཀའ་མོལ་ཉན་དྲགས་བྱས། ནི་སུ་ཡིན་ན་ལྟ་ངས་གྲོགས་བྱས། ནི་ཐབ་ཚང་ནང་ལ་ང་རང་ལྟ་ག་ཡོང་དུས། ལའོ། ད་རྩེད་འགྲན་ཨེ་འདྲས་མང་པོ་ཞིག་ནང་ལ་ད་ཁྱེད་རང་མཉམ་ཞུགས་གནང་ཡོད་དུས་ག་ལ་ཡ། རྩེད་འགྲན་འདི་དང་སྔ་ཕྱི་དྲན་པ་བརྗེད་ས་མ་རེད་ལབ་ཡ་དེ་མི་འདུག་ཚོར་བ་སྐྱིད་པོ་བྱ་ཡ་དེ་འདྲ་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སེ། ད་ལོ་ཕྱི་ཟླ་4་པ་ལ་ཡ་ང་བདུན་ཕྲག་གཅིག་སྦར་སེ་ལོ་ན་ཕྱི་ལོགས་ལ་ཡ་ཀ་ཏ་ལུ་ཉ་གཞོན་ནུའི་འགྲན་བསྡུར་ལ་ཡ་ཅེས་རྩེ་ག་ཕྱིན་པ་ཡིན། དེ་དུས་དཔེ་སྐྱིད་པོ་བྱུང་སོང་། ངས་first time སུ་ལ་རྩེ་ག་ཕྱིན་པ་ཡིན། ང་རང་བསམ་པ་ལ་ཡ་ད་དེ་གཅིག་བྱས་ན་ཅེས་ཀྱི་འགྲན་བསྡུར་གཞན་དག་ནང་བཞིན་ཡིན་གྱི་རེད་བསམ་སོང་། ཡིན་ནའི་ལས་དེ་འདྲ་ཅེས་རེད་མི་འདུག་དཔེ་སྐྱིད་པོ་བྱུང་སོང་། ད་ཤོད་ད་ད། འདི་སྐོར་བཤད་པ་ཡིན་ན་ང་རང་བསམ་པ་ལ་ཡ་མཚམས་མཚམས་ཐོབ་ཀྱི་ཐོབ་ཀྱི་ཤོར་འགྲོ་གི། རྒྱུ་མཚན་ནི་ང་རང་ཡིད་ཆེས་ཆེ་དྲགས་བྱས་ཤོར་འགྲོ་གི། སོ་སོ་རང་གི་ད་ཐོབ་ས་རེད། ཕྱི་རྒྱལ་ལ་གནས་སྡོད་བྱེད་མཁན་གྱི་བོད་པའི་གཞོན་ནུ་ཅིག་གིས་བོད་སྐད་འདི་གམ་སྐད་གཙང་མ་སྐྱོན་དུས་ང་ཚོ་ནང་མི་ལྷན་རྒྱས་དཔེ་མི་སྲིད་དགའ་བོ་བྱུང་། བདུན་ཕྲག་བེད་སྤྱོད་བཏང་སོང་སྟེ། ང་ཚོ་ལས་ང་ཚོ་མ་དྲན་ནས་བེད་སྤྱོད་བཏང་སོང་། ཅིག་བཟོད་པ་དང་དེ་ཚོ་ཚང་མ་ཁོ་ལོགས་ཀ་ཅིག་བེད་སྤྱོད་བཏང་སོང་། ཅིག་བཟོད་བསྲན་དང་། བཟོད་བསྲན་དང་ག་ས་ཅིག་ཤེས་རབ་འོད་ཟེར་རང་རེད། དེ་མ་ཡིན་ད་འདི་གསུམ་གྱི་དཔེ་བེད་སྤྱོད་བཏང་སོང་། ཨ་ནི་རྒན་བསྟན་འཛིན་དངོས་གྲུབ་ལགས་ཁྱེད་རང་གིས་ཡ། དུ་ཤེས་རབ་འོད་ཟེར་ལགས་ཀྱི་བཀའ་མོལ་དེ་གསན་གཟིགས་གནང་བྱས་ཁྱེད་རང་ལ་ཡ་ངས་ཚོར་བ་ག་འདྲ་ཅིག་བྱུང་སོང་ད། ཚོར་བ་དགའ་པོ་ཞེ་པོ་བྱུང་། ཚོར་བ་སྐྱིད་ལྷང་ལྷང་ཅིག་གང་ཟེར་ན་སྤུ་གུ་ཆུང་ཆུང་དེ་འདྲ་ཅིག་གི་བོད་སྐད་གཙང་མ་འདི་ག་ཟེ་རྒྱག་གི་འདུག་དངོས་གནས་དྲང་པོ་དངོས་གནས་ཡག་པོ་འདུག་ང་དཔེ་དགའ་པོ་བྱུང་། ད་ངས་ཏོག་ཙམ་སེམས་ཁྲལ་དེ་ཆུང་འགྲོ་ས་བོད་སྐད་ཅིག་ཐོག་འགྲོ་གི་འདུག་བསམ་ན་གཞོན་སྐྱེས་དེ་འདྲ་ཡོད་དུས་ཏོག་ཙམ། ལགས་སོ། ད་ང་ཡི་དགའ་ལྷང་ལྷང་། བློ་བདེ་རུ་འགྲོ་གི་འདུག་ས། ཤེས་རབ་འོད་ཟེར་ལགས་ཐུགས་རྗེ་གནང་། འདི་འདྲའི་དངོས་གནས་བྱས་ན། ང་ཚོ་ནང་མི་ལྷན་རྒྱས་ཁྱེད་རང་ལ་ཡང་བཀྲ་ཤིས་བདེ་ལེགས། སེམས་གཏིང་ནས་ཁྱེད་རང་ལ་ཡང་རྒྱབ་སྐྱོར་ཡོད། ནི་དཔེ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས་ཡོད། བྱ་དགའ་ཐོབ་པ་དང་། ལགས་སོ། དངོས་གནས་བྱས་ན་འདི་འདྲའི་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་རེས་གཉིས་ཟིན་དུས་ང་ཚོ་ད་བཙན་བྱོལ་གཞུང་གི་འདུག་ལ་ཞེ་དྲག་གལ་ཡོད་མ་རེད། ལག་འཁྱེར་ར་རེ་རེ་ཕུལ་ན་ཡག་པོ་འདུག་སེམས་ཤུགས་སྤར་རེ་ལགས་འོང་ལགས་འོང་ལགས་འོང་། དཔེར་ན་ཆ་བཞག་ན་རྒྱ་གར་ལ་ཡོད་རེད། ཨར་ཇུན་ཨེ་ཝར་ཌི་འདྲ་བོ་དང་གཅིག་དྲོ་ན་ཅཱ་རྱ་དང་ད་འདི་འདྲའི་ཡིན་གཅིག་མིན་གཅིག་དངུལ་ཕོན་ཆེན་པོ་ཕུལ་དགོས་མ་རེད་ཁོ། མི་གཟེངས་རྟགས་འདྲ་བོ་ཅིག་བྱིན་གཅིག་ཕུལ་ན་ཡག་པོ་འདུག་གང་ཡིན་ཟེར་ན་མི་སེམས་ཤུགས་ བསྔགས་བརྗོད་ཀྱི་ཚུལ། བསྔགས་བརྗོད་ཀྱི་ད་གང་ ལགས་ལགས་ལགས། དེ་དངོས་གནས་ང་རང་བསམ་བློ་ཧོབ་ཏེ་འཁོར་སོང་། ད་བོད་པ་ལ་ཅིག་ཅིག་ཡོད་ཆོག་སོང་། ད་གློ་བུར་གློ་བུར་དུ་འཁོར་སོང་འདི། ག་ཟེར་ན་ད་ཁ་སང་རང་རྒྱ་གར་ལོ་ཆུང་ཆུང་ཅིག་ཝོལ་གི་དེ་ཅིག་ཐོབ་སོང་། ཁོ་ལོ་ཆུང་ཆུང་ཞེ་པོ་རེད་ཤག་ལམ་སང་ཁོ་ལ་འདི་གསལ་བསྒྲགས་བྱས་སོང་། ཨར་ཇུན་ཨེ་ཝར་ཌི། ད་ལྟ་རྩེད་མོའི་ནང་ནས་རྒྱ་གར་གྱི་ད་དཔེ་བཟང་བཟོ་ག་ཚོད་ཆེ་ཤོས་དེ་རག་སོང་ཁོ་ལ། ལགས་སོ་ལགས་སོ། སྐད་ཆ་འདི་ཡང་བསྐྱར་ཞིག་ཉན་དགོས་ཙང་ཚིག་སྙན་པོ་ཞེ་པོ་བྱུང་སོང་། ད་གང་འདྲ་འདུག་ག་རེ་ག་འདྲ་འདུག་ཁྱེད་ནང་ལ་གཅིག་གཉིས་ཐུར་མ་ག་ཚོད་ལེན། ད་དེ་མངར་མོ་ཆགས་ཡ་ཁྱོན་མི་འདུག་ད་ངས་སྦ་ར་གང་བཏབ་བྱས་ཡིན། ཁྱོད་ཅི་ནི་བྱེ་མ་ཀ་ར་བླུགས་དུས་ཡི་དྭགས་འདྲ་བོ། ཚེར་མ་གང་གང་དུ་ཐལ་མི་འདུག་ཚེར་མ་ག་ཚོད་སྐོར་ར་རྒྱག་ཡིན། ཚེར་མ་བཞི་བ་རེད་ལྔ་བ་རེད་ཅིག་རེད། ཨ་ཧ། ད་མདོག་སྐོར་ར་གཟིགས་དང་། འདུག་ས་འདི་ག་རེད། འདུག་ས་འདི་ནེ་ཅུ་རལ། ག་རེ་ནེ་ཅུ་རལ་འདི་འདུག་ས་ནེ་ཅུ་རལ་རེད། ཁོ་རང་ཡོང་ས་བདག་རང་ལུགས་རེད། ང་ཚོ་ཁོ་རང་བསམ་བློ་བཏང་ནས། གཞན་པ་ཞིག་གཞན་པ་ཞིག་མ་བླུགས་པ་བྱས། ཡག་པོ་ལ། འདི་ཁོ་རང་དེ་ཉེས་སྤྱོད་ཆགས་རེད་བ། ལགས་སོ། དེ་ཡོད་ཡོད་མ་རེད། ཡང་སེ་ཡང་སེ་བཏང་དགོས་ལ། ཡང་སེ་ཡང་སེ་ད་བཏང་མེད་དགོས། ཁ་ཚིག་བཏང་ན་འགྲིག་གོ་ད། ང་མེ་ཏོག་དེ་འདྲ་བཏབ་ནས་འགྲིག་གི་རེད། འོ་ད་འདི་ག་བ་སྐྱེ་བ་རེད། ང་ལ་གཅིག་གསུང་བ་མ་རེད། ཁོ་རང་ལྟ་ལ། གཏུབ་སྟངས་དེ་སེམས་པ་སྐྱོ་པོ་ཞེ་པོ་ཅིག་གཏུབ་བྱས་ཏེ། ད་རང་ལ་ནི་བེད་སྤྱོད་ཡང་སེ་ཡང་སེ་བཏང་དགོས་ངས་གཏུབ་སྟངས་དེ་ཅིག་ཡོད་ར་གཏུབ་ཆོག་རེད། དེ་སྒྱུ་རྩལ་རེད། ཨོ་སྒྱུ་རྩལ་དཔེ་རེད་དེ། སྒྱུ་རྩལ་ནོར་བ་དེ་ཡིན་པ་འདྲ། སྒྱུ་རྩལ་ལོག་པ་རེད། དེ་སྒྱུ་རྩལ་རེད།